ཨ་ཅག་སོ་སོ་ལས་རྒན་པ་ལོ་ཆེ་བ། གཅེན་མོ། གཅེན་མོ། དཔེ་ཡག་པོ། དཔེ་ཆ་བཞག་ན་བཀྲ་ཤིས་ཚེ་སྐྱིད་ལགས་ལ་གཅེན་མོ་ག་ཚོད་འདུག་གཅེན་མོ་གཉིས། ཨ་ཡ། བཀྲ་ཤིས་ཚེ་སྐྱིད་ལགས་ཡིན་ད། ཁྱེད་རང་ལ་ཅོ་ཅོ་ཡོད་པས། ཅོ་ཅོ་མེད། ཅོ་ཅོ་མེད། དཔེ་ཡག་པོ། ཨ་ཡ། དེ་བྱས་ན་ཁྱེད་རང་ལས་བཀྲ་ཤིས་ཚེ་སྐྱིད་ལགས་ཁྱེད་རང་ལས་ཆུང་ང་ཡོད་པས། ཆུང་ང་ཡོད་རེད་པས། བུ་ཡོད་རེད་པས། བུ་མོ་ཡོད་རེད་པས། སྤུན་ཀྱག་ཆུང་ང་ཡོད་པས། སྤུན་ཀྱག་ཆུང་ང་མེད། ཡོད་མ་རེད་པ། སྙིང་ག་མེད་པ་བྱས། བཀྲ་ཤིས་ཚེ་སྐྱིད་ལགས་ནང་ནས་ཆུང་ཤོས་རེད་པས། ཁྱེད་རང་ཆུང་ཤོས་རེད་པ། དཔེ་ཡག་པོ། ཐུགས་རྗེ་གནང་། འོ་དེ་འདྲ་བྱས་ནས་ང་ཚོ་སོ་སོ་སོ་གི་ནང་མི་ངོ་ཤེས་པ་བྱས། ཨོ་ང་ལས་རྒན་པ་ལོ་རྒན་པ་བུ་གཅིག་ཡོད། དེ་ལ་ང་གཅེན་མོ་ཅོ་ཅོ་ལབ་ཀྱི་འདུག་ཅོ་ཅོ་ལབ་ཀྱི་ཡོད། ནམ་རྒྱུན་དངོས་གནས་གཅེན་པོ་ལབ་ཀྱི་འདུག་བུ་མོ་ཡིན་ན་གཅེན་མོ་ལབ་ཀྱི་འདུག་ཤེས་པ་ཞིག་ཡིན་ད། ཨོ་ཡ། དེའི་རྗེས་ལ་སློབ་ཕྲུག་སུ་ཡིན། གལ་སྲིད་འདི་གི་ཐོག་ནས་ཡག་པོ་ཤེས་ཀྱི་འདུག་ན་ཡང་བསྐྱར་སྒོ་ནས་ཐེངས་མ་གཅིག་བྱའོ། ཡོད་པས། སློབ་ཕྲུག་ཅིག་ཡོད་པས། བསྟན་འཛིན་དབང་ཆེན་ལགས་ཚར་བ། རྟ་མགྲིན་ལགས་ཡིན་པས། རྟ་མགྲིན་ལགས། བསྟན་འཛིན་དཔལ་སྐྱིད་ལགས་ཡིན་པས། བསྟན་འཛིན་དཔལ་སྐྱིད་ལགས། བསྟན་འཛིན་དཔལ་སྐྱིད་ལགས་ཁྱེད་རང་ཡིན་པས། ཨོ་ཡ། དེའི་རྗེས་ལ་ནི་ང་ཚོ་སོ་སོའི་ནང་མི་དེ་བྱེད་ཀྱི་ཡིན་ད། བསྟན་འཛིན་དཔལ་སྐྱིད་ལགས། བསྟན་འཛིན་དཔལ་སྐྱིད་ལགས་སྐར་མ་གཅིག་ཞུ་ཨ། ཨོ་ཡ། ཨོ་ཡ། བསྟན་འཛིན་དཔལ་སྐྱིད་ལགས། བསྟན་འཛིན་དཔལ་སྐྱིད་ལགས་ཁྱེད་རང་ལ་སིས་ཊར་ཡོད་པས། ཁྱེད་རང་ལས་རྒན་པ་ཨེལ་ཌར་སིས་ཊར་ཡོད་པས། གཅེན་མོ་ཡོད་པས། གཅེན་མོ་མེད་ན། མེད་པ་བྱས། ཨེལ་ཌར་སིས་ཊར་སོ་སོ་ལ་བསྟན་འཛིན་དཔལ་སྐྱིད་ལགས་ལས་ཆེ་བ་བུ་མོ། འདི་ལ་ཨེལ་ཌར་སིས་ཊར་རེད་པ། གཅེན་མོ་མེད་པ་བྱས། ཁྱེད་རང་ལ་གཅེན་པོ་ཡོད་པས། ཁྱེད་རང་ལས་ཆེ་བ་བུ་ཡོད་པས། བུ་ཡོད་རེད་པས། ཅོ་ཅོ་ཡོད་པས། ཡོད། ཅོ་ཅོ་ཡོད། བྷ་ར་དར་ཡོད་རེད། དཔེ་ཡག་པོ། ཨ་ནི་བསྟན་འཛིན་དཔལ་སྐྱིད་ལགས་ཁྱེད་རང་ལས་ཆུང་ང་བུ་ཡོད་བུ་མོ་ཡོད། ཁྱེད་རང་ལས་ཆུང་ང་ཡོད་པས། ལོ་ཆུང་ང་། སྤུན་ཀྱག་ཆུང་ང་ཡོད་པས། མེད། གཉིས་ཀ་མེད་ཟེར་བས། བུ་མེད། བུ་མོ་མེད། བསྟན་འཛིན་དཔལ་སྐྱིད་ལགས་ནང་ནས་ག་རེ་རེད། ཆུང་ཤོས་རེད་པས། ཤ་ཤམ་ཆུ་ཆུང་ང་། ཨ་ནི་ག་རེ་རེད། ཤ་ན་རོ་ཤོས་ས་ཤོས། ཆུང་ཤོས། བསྟན་འཛིན་དཔལ་སྐྱིད་ལགས་ནང་ནས་ཆུང་ཤོས་ཡིན། ནང་ནས་ཆུང་ཤོས་སུ་རེད། བསྟན་འཛིན་དཔལ་སྐྱིད་ལགས། རྒན་པ་སུ་འདུག་ཅོ་ཅོ་གཅིག་འདུག་གཞན་པ་མི་འདུག་ཨ་ནི་པཱ་ལགས་ཨ་མ་ལགས་ཡོད་རེད་པ། ཨོ་ཡ། དཔེ་ཡག་པོ། ཐུགས་རྗེ་གནང་། ད་འདི་བྱེད་ཀྱིན་ད། སློབ་ཕྲུག་སོ་སོ་སོ་གི་བྲིས་དེབ་བཏོན་རེད་པ། བྲིས་དེབ་མར་བཏོན། བྲིས་དེབ་ཀྱི་ནང་ལོགས་ལ་ག་འདྲ་ཅིག་བྲིས་ཡ་རེད་ཟེར་ན་རྒན་ལགས་ཀྱིས་པར་ཅིག་སྟོན་དགོས་རེད་པ། དེ་འདྲ་བོ་ཅིག་བྲིས་ནས་ཨ་ནི་རྒན་ལགས་ཀྱིས་ཡི་གེ་དེ་སྟོན་དུས་སྐབས་ལ་འདི་བྱས་ཨ། བྲིས་ཤེས་ཀྱི་འདུག་ལྟ་གི་ཡིན་ད། སྐར་མ་གཅིག་ཞུ་ཨ། བྲིས་དེབ་དང་པེན་སིལ་གྲ་སྒྲིག་བྱས་ཨ། ཞ་སྨྱུག་ཞ་སྨྱུག་གྲ་སྒྲིག་བྱས་ཨ། བྲིས་དེབ་དང་ཞ་སྨྱུག་བྲིས་དེབ་དང་ཞ་སྨྱུག་བྲིས་དེབ་དང་ཞ་སྨྱུག་གྲ་སྒྲིག་ཡོད་པས། ཨ་ཡ། དེ་འདྲ་བོ་ཅིག་ཡིན་ན། དེ་འདྲ་བོ་ཅིག་ཡིན་ན་དེ་ལ། ད་ལྟ་རི་མོ་འདི་ཧང་སང་ད་གསལ་བོ་མི་འདུག་ཡིན་ནའི་དེ་འདྲ་བོ་བྲིས་ཤེས་ཀྱི་འདུག་ད། ག་འདྲས་བྲིས་ནའི་འགྲིག་གི་རེད། དཔེ་ཆ་བཞག་ན། རི་མོ་ག་འདྲས་བྲིས་ནའི་འགྲིག་གི་རེད། པཱ་ལགས། ཁྱེད་རང་འདུག་སེ་བྲིས་རི་མོ། རི་མོ་དེ་འདྲས་བྲིས་ནའི་འགྲིག་གི་རེད་བ། འདི་བྲིས། འདི་སུ་ལ། པཱ་ལགས། པཱ་ལགས། ཡི་གེ་བྲིས་ན་འགྲིག་གི་རེད་བ། པཱ་ལགས། རེད་བ། ཡི་གེ་བྲིས་ནའི་འགྲིག་ཨ་ནི་དེ་སུའི་དེ་ལ་ནི་ཨ་མ་ལགས་ཡ། ཨ་མ་ལགས། འདུག་སེ། སོ་སོའི་རི་མོ་ཡག་པོ་མིག་དང་དེ་ཚོ་བྲིས་མ་ཤེས་ན་རེད་བ། དེ་འདྲས་བྱས། འདུག་བྱས་ནའི་འགྲིག་ནི་མིང་བྲིས། ཨ་མ་ལགས། ཨ་མ་ལགས། ཨོ་དེ་འདྲས་བྲིས་ཤེས་ཀྱི་འདུག་ལྟ་ཡི་ད། དེ་འདྲས་བྲིས་ཤེས་ཀྱི་འདུག་ལྟ་ཡི་ད། མཉམ་དུ་ག་རེ་བྱས་རེད། མིང་བྲིས་འོ་ད་མིང་། རི་མོ་ག་འདྲས་བྲིས་བྲིས་བྱས། སོ་སོ་ག་རེ་བྲིས་ནའི་འགྲིག་རེད། ནང་ལ་སུ་སུ་ཡོད་རེད། དཔེ་ཆ་བཞག་ན་བསྟན་འཛིན་དཔལ་སྐྱིད་ལགས་ལ་ཡིན་ན་ཅོ་ཅོ་ཡོད་རེད་བ། སོ་སོ་སོ་ནང་ལ་པཱ་ལགས་ཡོད་རེད། ཨ་མ་ལགས་ཡོད་རེད། གཞན་པ་སུ་སུ་ཡོད། ནང་མི་སུ་སུ་ཡོད། རི་མོ་ག་འདྲས་བྲིས་ནས་འགྲིག་གི་རེད། རི་མོ་ཡག་པོ་མ་ཆགས་ནས་གལ་ཆེ་གི་མ་རེད། རི་མོ་ག་འདྲས་བྲིས་ནས་འགྲིག་གི་རེད། བྲིས་ཚར་སོང་ན། ཡི་གེ་འདི་བྲིས་ཡ་རེད་ད། ཨ་མ་ལགས་རི་མོ་བྲིས་ཚར་སོང་ན་ཨ་མ་ལགས་ལ་བྲིས། རེད་པས། པཱ་ལགས་རི་མོ་བྲིས་ཚར་སོང་ན་པཱ་ལགས་ཡིན་ད། ཡི་གེ་འདི་ལ་ཡོད་རེད་བ་ཁྱེད་ལ། ཨ་ནི་སྤོ་བོ་ཡོད་ན་སྤོ་བོ། རྨོ་མོ་ལགས་ཡོད་ན་རྨོ་མོ་ལགས། ཀོ་མིག་བྲིས་ནས་འགྲིག་གི་རེད། ང་ཚོ་གི་རི་མོ་དེ་འདྲས་ཡོད་རེད་བ། ཀོ་མིག་དེ་འདྲས་ཡོད་རེད་བ། དེ་ཚོ་མི་དངོས་གནས་ཀྱི་པར་རེད་བ། བྲིས་ཡ་དཀའ་ལས་ཁག་པོ་ཡོད་རེད་བ། ཀོ་མིག་དེ་འདྲས་དེང་གི་ཁྱེད་ལགས་ཀྱི་དེ་སྟོན་སོང་ཨ། དེ་དེའི་འདྲ་བོ་དེ་འདྲས། རི་མོ་བྲིས་ཚར་སོང་ན་དེ་ཚོ་ཡི་གེ་བྲིས་ཚར། དང་པོ་སློབ་ཕྲུག་ཆ་ཚང་པཱ་ལགས་དང་ཨ་མ་ལགས་ཅིག་བྲིས་དང་། པཱ་ལགས་དང་ཨ་མ་ལགས་ཅིག་བྲིས་དང་། བྲིས་ཚར་སོང་ན་ཡི་གེ་འདི་བྲིས། དེ་རྗེས་ལ་སོ་སོ་སོ་སྤོ་ལགས་ཡོད་ན་སྤོ་ལགས་ཡོད་པ་བྱས། སྤོ་ལགས་མེད་ན་རྨོ་མོ་ལགས་ཡོད་པ་བྱས། རྨོ་མོ་ལགས་དང་སྤོ་ལགས་གཉིས་ཀ་མེད་ན་ཨ་ནི་ཅོ་ཅོ་ཡོད་པའི་ཡོད་ན་ཅོ་ཅོ་བྲིས་ཡ་བྱས། ཅོ་ཅོ་མེད་ན་ཨ་ཅག་བྲིས་ཡ་བྱས། ཨ་ཅག་མེད་ན་ཅོ་ཅོ་ཨ་ཅག་གཉིས་ཀ་མེད་ན་ཨ་ནི་སྤུན་ཀྱག་ཆུང་ང་བུ་མོ་ག་རེ་ཡིན་ནི། བུ་ལ་སྐྲ་ཐུང་ཐུང་བྱས། བུ་མོ་ལ་སྐྲ་རིང་པོ་ཡོད་རེད་བ། དེ་འདྲའི་སོ་སོ་གི་བསམ་བློ་བཏང་ནས་སེམས་ནང་ལ་རི་མོ་ག་འདྲས་བཟོས་ནས་འགྲིག་གི་རེད། ཨོ་ང་ཅོ་ཅོ་དེ་འདྲའི་འདྲ་བོ་ཡོད། ངའི་ཅོ་ཅོ་སྐྲ་རིང་པོ་ཡོད་རེད། ངའི་ཨ་ཅག་སྐྲ་ཐུང་ཐུང་བཞག་གི་རེད། རི་མོ་སེམས་ནང་ལོགས་ལ་ག་རེ་དྲན་ནས་བྲིས་ད་རོ། རི་མོ་ཡག་པོ་ཆགས་ཀྱི་རེད། རྗེས་ལ་ང་ཚོ་ག་རེ་རེད། ཡི་གེ་དེ་ཏག་ཏག་ཅིག་ཞོར་ལ་ཤེས་ཡ་ཐབས་ཤེས་ཅིག་ཡིན་ད། དང་པོ་ག་རེ་བྱས་རེད། པཱ་ལགས་ཨ་མ་ལགས་བྲིས་ཨ། Abba, you forgot to turn the TV off. Abba, you forgot to turn the TV off. རི་མོ་བྲིས་ཚར་སོང་ན་གལ་སྲིད་པཱ་ལགས་རི་མོ་བྲིས་ཚར་སོང་ན་ཡི་གེ་འདི་བྲིས་ཡ་ཡིན་ད། ཡི་གེ་འདི་བྲིས་ཀྱི་ཡིན་ད། ཡི་གེ་འདིའི་འོག་ལ་བྲིས་ཨ། ཨ་ནི་ཨ་མ་ལགས་འདྲ་བོ་ཅིག་ཁྱེད་རང་ཡིན་གཅིག་མིན་གཅིག་གཅིག་པ་བྲིས་ཤེས་ཀྱི་མ་རེད་བ། སུས་ནི་གཅིག་པ་བྲིས་ཤེས་ཀྱི་མ་རེད། ཡོད་མ་རེད། རྫུན་མ་རྫུན་མ་ཅིག་བྲིས་རེད་བ། རི་མོ་ག་རེ་བྲིས་ནས་འགྲིག་གི་རེད། སོ་སོ་སེམས་ནང་ལོགས་ག་རེ་དྲན་དྲན་ནས་ད་ག་རང་བྲིས་རེད་བ། བྲིས་ཚར་སོང་ན་ཨ་ནི་ཟུར་དེ་ལ་ཨ་མ་ལགས་ཡི་གེ་ཡག་པོ་བྱས་ནས་བྲིས་ཡ་ཡིན་ད། དེ་བྲིས་ཚར་སོང་ན་ཨ་ནི་སྤོ་ལགས་དང་རྨོ་ལགས་ཡོད་ན་ཡོད་པ་བྱས། མེད་ན་ཨ་ནི་ག་རེ་བྱས་རེད། ཡི་གེ་དེ་གཅིག་པོ་བྲིས་ནས་བཞག་རི་མོ་བྲིས་མོ། ང་ཚོ་ཡི་གེ་ཤེས་དགོས་རེད་བ། སྤོ་བོ་ལགས། Grandpa ལ་སྤོ་བོ་ལགས་ལབ་དགོས་རེད། ཤེས་དགོས་རེད་བ། བསྟན་འཛིན་དབང་ཆེན་ལགས། དཔེ་བརྗོད་འདི་ཡ། འདི་ཡ་ལྟ་རུ་ཁྲིད་ན། འདི་རེད་པས། བསྟན་འཛིན་དབང་ཆེན་ལགས་འདི་བྲིས་ཀྱི་ཡོད་པས། ཨ་ཡ། སྐར་མ་གཅིག་ཞུ། ཨ་ནི་རྒན་ལགས་ཀྱིས་རི་མོ་འདི་དེ་ལ་འཁྱེར་ཡོང་གོ། རི་མོ་འདི་མཉམ་དུ་སློབ་ཕྲུག་ཆ་ཚང་མཐོང་ཡ་ཡོད་པ་བྱེད་རེད་བ། སྐར་མ་གཅིག་ཞུ་ཨ། རི་མོ་འདི། ཨ་ཡ། ཐུགས་རྗེ་གནང་། ད་འགྲིག་གི་འགྲིག་བྱས། ག་བ་ག་རེ་འདྲ་བོ་བྲིས་ནས་འགྲིག་རེད། འདི་ཨ་མ་ལགས་ཡིན་པ་ཆ་བཞག་རོ། ཨ་མ་ལགས་འགྲིག་རོ། འདི་པཱ་ལགས་ཡིན་པ་ཆ་བཞག་ ཨ་མ་ལགས་རི་མོ་འདིའི་ནང་ལ་འདུག་ཨ། ཨ་མ་ལགས་དེ་ཚུར་སྐྱེལ་བ་རེད་བ། ཨ་མ་ལགས་དེ་འདུག་ཨ། པཱ་ལགས་དེ་འདུག་ཨ། རྟ་མགྲིན་ལགས་གཅིག་སྟོན་དང་། སྟོན་དང་གཅིག་རྟ་མགྲིན་ལགས་ཀྱིས། རྟ་མགྲིན་ལགས་ཀྱིས། རྟ་མགྲིན་ལགས་ཀྱིས་སྐར་མ་གཅིག་ཞུ་ཨ། ཨ་མ། ཨ་མ། ཨ་འདི་ག་འདྲ། ཨ་དང་ཨ་དང་མ་བསྒྲིགས་ཤག་རེད་བ། དེ་ནས་ལ་དེ་བྲིས་ཤག་ག་དེ་བྲིས་རྒྱུ་རེད་ཤག་རྟ་མགྲིན་ལགས་འདུག་བྱས་ནས་རྟ་མགྲིན་ལགས་འདི་གཟིགས་དང་། དེ། ད་འགྲིག་སོང་འགྲིག་སོང་། དེ་གཟིགས་ཨ། ཁྱེད་རང་གིས་འདི་བྲིས་འདུག་ཨ། རྒན་ལགས་ཀྱིས་བྲིས་འོ། རྒན་ལགས་ཀྱིས་གཅིག་བྲིས་འོ་རེད་བ། རྒན་ལགས་ཀྱིས་གཅིག་བྲིས་ཀྱི་ཡིན་ད། རྟ་མགྲིན་ལགས་ཀྱིས་འདུག་བྱས་ནས་ཨ་བྲིས་རེད་བ། དེ་རྗེས་ལ་མ་ལབ་ནས་བྲིས་རེད་བ། ད་ལ། ལ་བྲིས་རེད་བ། ལགས། ཨ་མ་ལགས་ལབ་ནས་བྲིས་རེད་བ། རྟ་མགྲིན་ལགས་ཀྱིས་འདུག་བཞག་འདུག་བ། དེ་རྗེས་ལ་ག་དང་ས་དེ་བྲིས་རེད་བ། ག་དང་ས་འདུག་བྱས་ནས། ག་ས་དེ་བྲིས་པ་རེད་བས། ལ་ག་ས་ལགས། ཨ་མ་ལགས། རྟ་མགྲིན་ལགས་ག་དང་ས་དེ་བྲིས་ཨ། པཱ་ལགས། ཡང་གཅིག་པ་གཅིག་རྐྱང་པ་བྲིས་རེད་བ། པ་འདུག་བྲིས། འདུག་བྲིས། འོ་དེ་ལ། འོ་དེ་ལ་འ་ཆུང་ཆུང་ཅིག་བྲིས། འ་ཆེན་པོ་བྲིས་མ་ད། འ་ཆུང་ཆུང་ཅིག་བྲིས་རེད་བ། ཨ་ནི་ལ་ག་ས་ལགས། ལ་ག་ས། ལ་ག་ས། ས་བྲིས་ཨ། འདུག་ག་དང་ས་དེ་ལ་མཉམ་དུ་འདུག་རེད་ད། ཨོ་རྟ་མགྲིན་ལགས་ད་འགྲིག་སོང་། དཔེ་ཡག་པོ། དཔེ་ཡག་པོ། ད་རྟ་མགྲིན་ལགས་ལ་ཨ་ཅག་ཡོད་པས། རྟ་མགྲིན་ལགས་ཨ་ཅག་ཡོད་པས། ཨ་ཅག་ཡོད་རེད་པ། ཡོད་མ་རེད་པ། ཅོ་ཅོ་ཡོད་པས། ཡོད་མ་རེད། སྤུན་ཀྱག་ཆུང་ང་ཡོད་རེད་པས། ཡོད་མ་རེད། སྤུན་ཀྱག་ཆུང་ང་ཡོད་པས། ཡོད་མ་རེད་པས། ཨ་ཅི་ཡོད། གཅིག་པོ་རེད་པས། རྟ་མགྲིན་ལགས། ཨ་ཅག་མེད། ཅོ་ཅོ་མེད། ཁྱེད་རང་གཅིག་པོ་རེད་པས། ད་ཁྱེད་རང་སོ་སོ་སོ། དཔེ་ཡག་པོ། ད་རྟ་མགྲིན་ལགས་ཁྱེད་རང་གིས་ད་གིན་པཱ་ལགས་དང་ཨ་མ་ལགས་རི་མོ་བྲིས་ཚར་བ། དེ་དཀྱིལ་མ་དེ་ལ་སོ་སོ་ཡང་རི་མོ་བྲིས་ནས་ག་རེ་བྲིས་རེད། རི་མོ་གཅིག་བྲིས་ནས་མི་ལབ་ནས་བྲིས་རེད་བ། ང་། རྒན་ལགས་ཀྱིས་ད་གིན་དེ་ལ་ག་རེ་བྲིས་སོང་། ང་བྲིས་སོང་བས། དེ་ལ་ད་གིན་ང་ལབ་ནས་བྲིས་སོང་ཨ། རྟ་མགྲིན་ལགས། རྟ་མགྲིན་ལགས། འདི་བྲིས་ཡ་རེད་ད། ཁྱེད་རང་འདི་བྲིས་ཚར་སོང་ན་པཱ་ལགས་ཨ་མ་ལགས་བྲིས་ཚར་རེད་བ། རྟ་མགྲིན་ལགས་ཀྱིས་བྲིས་ཚར་སོང་ན། མཐའ་མ་འདི་ལ་ག་རེ་བྱས་རེད། ང་ལབ་ནས་བྲིས་རེད་བ། ང་ལབ་ནས་བྲིས། ཨ་ནི་སོ་སོ་འདྲ་བོ་ཅིག་རི་མོ་ཅིག་ཤེས་ཀྱི་འདུག་རི་མོ་ཅིག་བྲིས་ཤེས་ཀྱི་འདུག་ད་ཡིན་ད། སློབ་ཕྲུག་སུ་ཚར་སོང་། བསྟན་འཛིན་བདེ་སྐྱིད་ལགས། བསྟན་འཛིན་བདེ་སྐྱིད་ལགས། པཱ་ལགས་ཨ་མ་ལགས་བྲིས་ཡོད་པས། བྲིས་ཀྱི་ཡོད་པས། ལྷོད་ལྷོད་བྲིས་ཨ། ལྷོད་ལྷོད་བྲིས། བཀྲ་ཤིས་ཚེ་སྐྱིད་ལགས། བཀྲ་ཤིས་ཚེ་སྐྱིད་ལགས། གལ་སྲིད་རི་མོ་ཡག་པོ་བྲིས་ཡོད་མ་རེད། རི་མོ་ད་ལྟ་རྒན་ལགས་ཀྱིས་དཔེ་སྟོན་སོང་ཨ། རི་མོ་ཡག་པོ་མ་ཤེས་ནས་གལ་ཡོད་མ་རེད། རི་མོ་འདི་འདྲ་བོ་དེ། འདི་འདྲ་བོ་བྲིས་མ་ཤེས་ནས་གལ་ཡོད་མ་རེད། འདུག་བྱས་རེད་བ། མིག་ཅིག་བཞག་མིག་གཉིས་བཞག་རེད་བས། ཨ་ནི་འདུག་བྱས། ང་ཚོ་འདུག་རི་མོ་འདི་འདྲའི་བྲིས་ཀྱི་བ། འདི་འདྲའི་བྲིས་ནས་འགྲིག་གི་རེད། གལ་མ་རེད། ད་ལྟ་རེད་བ། ད་ལྟ་ང་ཚོ་རི་མོ་མཉམ་དུ་རི་མོ་དང་ཡི་གེ་མཉམ་དུ་སྦྱང་གི་ཡོད་རེད་བ། གལ་མ་རེད། འདི་ལ་པཱ་ལགས་ལབ་བྲིས། ཚུར་ཕྱོགས་དེ་ལ་ཨ་མ་ལགས་ལབ། ཁྱེད་རང་སོ་སོ་སེམས་ལ་ག་རེ་དྲན་ནས་བྲིས་ཨ། ཡི་གེ་དེ་ཡིན་གཅིག་མིན་གཅིག་བྲིས་ཡ་ཡིན་ད། ཡི་གེ་རི་མོ་བྲིས་ཚར་སོང་ན་པཱ་ལགས་ཨ་མ་ལགས་སོགས་ཡི་གེ་བྲིས་ཨ། སོ་སོ་ནང་ལ་སུ་སུ་ཡོད་རེད། འོ་དེ་བྲིས་རེད་ད། རྒན་ལགས་ཀྱིས་དེ་ལ་སྐྱོན་སྐྱོན་ཚང་མ་བྲིས་ཡ་མ་ད། སོ་སོ་ནང་ལ་སུ་སུ་ཡོད་རེད། པཱ་ལགས་ཡོད་རེད། ཨ་མ་ལགས་ཡོད་རེད། ཨ་ཅག་ཡོད་ན་ཨ་ཅག་ཡོད་པ་བྱས། བསྟན་འཛིན་ཐར་ལམ་ལགས། བསྟན་འཛིན་ཐར་ལམ་ལགས། བསྟན་འཛིན་ཐར་ལམ་ལགས་འགྲིག་ཡོད་པས། རི་མོ་བྲིས་ཡོད་པས། དཔེ་ཡག་པོ་བྲིས་ཨ། རི་མོ་བྲིས་ཚར་ན་རྒན་ལགས་ལ་སྟོན་ཨ། པཱ་ལགས་རི་མོ་བྲིས་ཚར་སོང་ན་ཡི་གེ་བྲིས་ཡ་ཡིན་ད། དེ་ཡི་གེ་དེ་བྲིས་ཡ་ཡིན་ད། པཱ་ལགས། འཆི་མེད་སྒྲོལ་མ་ལགས། I just don't know how to draw. རི་མོ་ཡག་པོ། འཆི་མེད་སྒྲོལ་མ་ལགས་སྟོན་དང་། རྒན་ལགས་སྟོན་དང་། སྟོན་དང་། དཔེ་ཡག་པོ། དཔེ་ཡག་པོ་བྲིས་ཤག་སྟོན་དང་། ཡག་པོ་དཔེ་བྲིས་ཤག་འཆི་མེད་སྒྲོལ་མ་ལགས་སྟོན་དང་། དཔེ་ཡག་པོ་བྲིས་ཤག་ཨོ། སྙིང་རྗེ་བོ། དཔེ་ཡག་པོ། ཡག་པོ་དཔེ་བྲིས་ཤག་འཆི་མེད་སྒྲོལ་མ་ལགས། ད་མིང་བྲིས་ཨ། པཱ་ལགས་ཟེར་ལ་རི་མོ་བྲིས་རྒྱུ་འགྲམ་འདི་ལ་པ་ལ་ཁ་ས་ལ་ནི་ཡི་གེ་དེ་བྲིས་ཨ། རྒན་ལགས་ཀྱི་རི་མོ་འདི་དང་འདི་དང་འདི་གཉིས་གཉིས་རྒན་ལགས་ཀྱིས་དེ་རིང་བསྐུར་ཡོང་གོ། ཨ་ནི་སོ་སོ་སྟོང་པ་རག་སོང་ན་ད་ལྟ་ད་ང་ཚོ་ཚོགས་ཐེངས་ཀྱི་དུས་ཚོད་རྫོགས་སོང་ཨ། ད་ལྟ་ཚོགས་ཐེངས་ཀྱི་དུས་ཚོད་རྫོགས་སོང་། ཡིན་ནའི་སྟོང་པ་རག་དུས་སྐབས་ལ་སོ་སོ་རི་མོ་བྲིས་ནས་རེད་བ། རི་མོ་བྲིས་ཚོན་ཁྲ་བཏང་ཨ་ནི་ཟུར་ལ་ཡི་གེ་བྲིས་ཡ་ཡིན་ད། རྒན་ལགས་ཀྱིས་འདི་ལ་ད་ལྟ་རང་ལམ་སང་བསྐུར་ཡོང་གོ། ལམ་སང་བསྐུར་ཡོང་གོ། འདི་ལ་ལྟ་བྱས་བྲིས་ཡ་ཡིན་ད། བྲིས། སང་ཉིན་རྒན་ལགས་ང་ཚོ་ཚོགས་འདུ་ཚོགས་དུས་འཛིན་གྲྭ་ཡར་ཚོགས་དུས་སྐབས་ལ་རྒན་ལགས་རེ་རེ་བྱས་ནས་སྟོན་གྱི་ཡིན་ད། འགྲིག་རེད་བ། པཱ་ལགས་བྱས་ཨ་མ་ལགས་བྱས་སོ་སོ་ནང་ལ་སོ་སོ་ཡོད་ནས་རི་མོ་བྲིས་ཡ་ཡིན་ད། ཨ་ཡ། རྒན་ལགས་ལམ་སང་བསྐུར་ཡོང་གོ། ད་ལྟ་འདི་བསྐུར་ཡོང་གོ་ཨ། ཨ་ནི་སོ་སོ་རྗེས་ལ་ལྟ་བྱས་ལྷོད་ལྷོད་བྱས་ནས་ཅིག་ཚོན་ཁྲ་བཏང་གི་ཡིན་ད། ཡིན་ད།